རྒྱ་ནག་ཝུ་ཧན་ནས་ཐོག་མར་མཆེད་པའི་ཏོག་དབྱིབས་གཉན་རིམས་19་དེ་ད་ཆ་འཛམ་བུ་གླིང་གི་རྒྱལ་ཁབ་200་ལྷག་ནང་ཁྱབ་གདལ་བྱུང་ནས་ཟླ་ངོ་6་ཙམ་འགྲོ་གི་ཡོད་པ་དང་། རྒྱ་གར་ལྟ་བུ་ནང་མཚོན་ན་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་དེ་ཉིན་རེ་བཞིན་ཛ་དྲག་ཏུ་འགྲོ་གི་ཡོད་པ་རེད་འདུག་ལྷག་པར་དུ་ཛ་དྲག་གི་དུས་ཚིགས་དེ་ལ་ཡང་རང་རེའི་བོད་པའི་སྤྱི་ཚོགས་ནང་ལ་ཡང་གཉན་རིམས་ཐོན་བསྡད་མཁན་ག་ལ་གང་འཚམ་ཞིག་ཡོང་བསྡད་ཡོད་སྟབས། ད་རེས་ང་ཚོའི་རླུང་འཕྲིན་ཁང་གི་ལེ་ཚན་འདིའི་ཐོག་ལ་ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་གདན་ཞུས་ཀྱིས། དུས་ཚིགས་འདི་ལ་ཡང་མང་ཚོགས་ནས་ཐུགས་སྣང་གནང་དགོས་པའི་གནད་དོན་དང་། ལྷག་པར་དུ་སྒྲིག་འཛུགས་ནས་གཉན་རིམས་དང་འབྲེལ་ལས་དོན་སྤེལ་ཕྱོགས་སོགས་ཀྱི་སྐོར་ལ་གླེང་མོལ་ཞུ་གི་ཡིན། སྐུ་ངོ་དཔལ་ལྡན་ལགས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་དེ་འཚམས་འདྲི་ཞུ་གི་ཡིན། སྐུ་ངོ་ལགས་ང་དང་ཐོག་འདི་བཀའ་འདྲི་ཞུ་གི་ཡིན། ད་ལྟ་རྒྱ་གར་ནང་མཚོན་པ་ཡིན་ན་ཐེམ་སྤང་གི་དུས་ཡུན་དེ་ཧ་ཅང་གུ་ཡངས་སུ་འདུག་ཅིག་བཏང་རེད། སོང་ཙང་ཡིན་ནའི་ཐེམ་སྤང་གི་དུས་ཡུན་དེ་ཅིག་གུ་ཡངས་སུ་ཕྱིན་པ་ཡིན་ནའི་ལས་ད་ལྟའི་ཆ་ལ་ཅིག་ཉིན་རེ་བཞིན་ཅིག་གི་གནས་སྟངས་ཛ་དྲག་རུ་ཕྱིན་བསྡད་ཀྱི་ཡོད་རེད། སོང་ཙང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཏོག་དབྱིབས་གཉན་རིམས་ཕོག་བསྡད་མཁན་ག་ལ་གང་འཚམ་ཞིག་ཐོན་བསྡད་ཀྱི་འདུག་དེ་བྱས་ནས་ད་ཅིག་གི་སྤྱི་ཡོངས་ཀྱི་གནས་སྟངས་དེ་ད་ལྟ་ག་འདྲ་འདྲ་ཞིག་ཆགས་བསྡད་ཡོད་ན། འཚམས་འདྲི་ལ་གཙོས་པའི་ནོར་བུའི་རླུང་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ཡང་འཕྲོད་བསྟེན་ལས་ཁུངས་ངོས་ནས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་རྩ་བའི་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་འདྲ་བོ་བྱས་ན། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ངོས་ནས་འདྲ་བོ་བྱས་ན། ད་ག་ཚོད་སྔོན་མ་ནས་ཞུས་ཟིན་པ་འདྲ་བོ་ཞིག་རེད། སྤྱི་ཟླ་དང་པོའི་ཏ་རིག་24་ནས་ད་བོད་མིའི་འདུས་སྡོད་ས་གནས་འགོ་འཛིན་ཚང་མ་ལ་ཡང་ད་ནད་ཡམས་གསར་བ་ཞིག་སླེབས་ཀྱི་ཡོད་པ་དང་། དེ་ལ་ཡང་ད་ལྟའི་ཆ་ལ་ཐབས་ལམ་དེ་ཁ་རས་གོན་ཡག་དང་ལག་པ་འཁྲུ་ཡག་མ་གཏོགས་ཡོད་མ་རེད་ཟེར་བྱས་བྱས་ནས་མི་མང་ལ་ཡང་གོ་རྟོགས་སྤེལ་ཡག་ལས་རིམ་དེ་དེ་ནས་འགོ་ཚུགས་རྗེས་ནས། ཨ་ནི་ཁ་སང་ད་ཅིག་ལོག་ཌའུན་དང་པོ་གཉིས་པ་གསུམ་པ་ཟེར་འདུག་སེ་ཡོང་པའི་སྐབས་ལ་ད་ང་ཚོ་མུ་མཐུད་བྱས་ནས་ལམ་སྟོན་རབ་དང་རིམ་པ་ཞིག་འདུག་སེ་སྤེལ་བ་རེད། ད་ཕྱིས་སུ་ཨ་ནི་ད་ཅིག་འགྲུལ་སྐྱོད་ཀྱི་རང་དབང་དེ་ལྷོད་དུ་བཏང་པའི་སྐབས་ལ། ཨ་ནི་ད་ས་གནས་མང་པོ་ཅིག་ནས་ག་ས་ག་ལ་ཡར་འགྲོ་མར་འགྲོ་བྱེད་པའི་སྐབས་ལ་གནས་ཚུལ་མང་པོ་ཅིག་ད་བོད་མིའི་སྤྱི་ཚོགས་ནང་ལ་དེ་སྔ་མེད་པའི་ཨ་ནི་ཅིག་གི་ནད་རྟགས་ཐོན་པ་མང་པོ་བྱུང་བ་རེད། ད་ད་ལྟའི་ཆ་ལ་དེ་རིང་གི་ཉིན་མོ་བར་དུ་ད་ཕལ་ཆེར་མི་24་ཙམ་ཞིག་རྒྱ་གར་ནང་ལ་འདུག་སེ་བྱུང་སོང་། 24་ནས་ཆ་བཞག་པ་འདྲ་བྱས་ན་75%ཚང་མ་ལྡི་ལི་རང་ནས་ཡོང་བ་གི་འདུག་སེ་རེད་ཤག་ས་གནས་སོ་སོར་འབྱོར་བསྡད་པ་བྱས། ཨ་ནི་བྱས། ད་དེ་ནས་25%ཙམ་ཅིག་ཅིག་བེ་ལ་ཀོ་པི་དང་སྦེང་ལོར་གྱི་བརྒྱུད་ནས་དང་མུམ་བྷའི་གི་བརྒྱུད་ནས་དང་འདུག་སེ་ཡོང་བསྡད་པ་འདུག་སེ་འདུག་ཨ་ནི་ཁོ་གནམ་ཐང་ནས་ཅིག་སྦེང་ལོར་གནམ་ཐང་ནས་བརྒྱུད་བྱས་ནས་ཡར་མར་འགྲོ་བསྡད་མཁན་འདུག་སེ་བྱུང་ཤག་ཡང་རེ་ཟུང་དེ་བ་ཅིག་ཧི་མ་ཅལ་རང་ནས་ཨ་ནི་ལ་དྭགས་ལ་འགྲོ་བའི་ལམ་ཁའི་དཀྱིལ་མ་དེ་བ་ལ་ཡང་འདུག་སེ་བྱས་ཅིག་བྱུང་ཤག་ད་ལྟའི་ཆ་ལ་གང་ལྟར་མདོར་བསྡུས་ན་24་བྱུང་བ་རེད། ཨ་ནི་13་དྲག་སྐྱེད་ཕྱིན་ཚར་བ་རེད། དྲག་སྐྱེད་ཕྱིན་པའི་བརྒྱ་ཆ་དེ་ཚད་མཐོན་པོ་འདྲ་བོ་ཅིག་རེད། ཨ་ནི་གཉིས་གྲོངས་པ་རེད། ལྡི་ལི་ལ་ལོ་ན་རྒན་པ་གཉིས་ཅིག་གྲོངས་པ་རེད། བྱས་ཙང་ལོ་ན་གྲོངས་པའི་བརྒྱ་ཆ་དེ་ད་8%སླེབས་ཀྱི་ཡོད་རེད། ད་ལྟའི་ཆ་ལ་མཐོན་པོ་རེད། ག་རེ་ཟེར་ན་ན་མཁན་གྱི་ཅིག་ནད་རྟགས་ཡོད་མཁན་གྱི་ཉུང་ཉུང་ཡིན་དུས། ཨ་ནི་དེ་ལ་དཔག་པའི་མི་གཉིས་ཟེར་དུས་ག་ལ་བརྒྱ་ཆ་དེ་མཐོན་པོ་འདྲ་བོ་ཞིག་སླེབས་ཡོང་གི་འདུག་བྱས་ཙང་ད་ལྟའི་ཆ་ལ་ད་ཅིག་མ་ན་སྔོན་ལ་ཡ་ག་རེ་ཟེར་བ་ད། ང་ཚོ་ནད་རྟགས་ཐོན་པ་གང་ཞིག་ལ་ཨ་ནི་ན་ཚ་འདི་ཁོག་པ་ལ་འདུག་ཟེར་བྱས་ཀྱི་ཡིན་ན་ནད་རྟགས་གང་ཡང་མེད་པ་ཅིག་ཚ་བ་དང་ག་གེ་མེད་པའི་གཟུགས་པོ་ཐང་པོ་ཐང་རྐྱང་བྱེད་མཁན་འདི་ཁོ་གཅིག་ག་རེ་ཟེར་བ་རེད། ང་ཚོ་གི་བོད་སྨན་འདི་ལུས་སེམས་གསོ་ཡག་གི་སྨན་རྩིས་ཁང་གིས་གཏན་འབེབས་ཞུས་པ་འདི་བཏང་དང་བཏང་བཞིན་པ་རེད། བཏང་པ་ནང་བཞིན། ཨ་ནི་ཕན་ཐོགས་ཆེན་པོ་འདུག་ཟེར་བྱས་ནས་ཐོག་མར་ད་རེ་ཟུང་རེ་ཟུང་ཆོད་པ་འདི་གས་འདི་གས་ད་ཚུར་ལ་ཡ་ད་ལན་ལ་ཡ་འདི་འདི་ཕན་ཐོགས་ཞེ་དྲག་བྱུང་། ང་རང་འདྲ་བོ་བྱས་ན་ད་ཅིག་ནད་རྟགས་ཐོན་ཅིང་ཐོན་ནས་སྨན་ཁང་བསྐྱལ་ནས་བསྐྱལ་ནས་ཨ་ནི་ད་ཅིག་སྨན་འདྲ་མིན་18་ཅིག་སྤྲད་སོང་། དཔེར་ན་ཅིག་ད་ཕྱི་ལུགས་ཀྱི་སྨན་པ་གིས་ཅིག་སྐྱུག་པ་བཀག་ཡ་རེད་ཟེར་གི་སུ་འདྲ་བོ་ད་འདྲ་མི་འདྲ་18་ཅིག་སྤྲད་ཚུལ་ཅི་ཡང་ཟ་མེད། བོད་སྨན་གང་སྤྲད་པ་དེ་ཟས་པ་ཡིན་ཏེ་ཉི་མ་ལྔ་ཙམ་ལ་བརྟག་དཔྱད་བྱེད་དུས་ཨ་ནི་ནེ་གེ་ཊིབ་ཆགས་ཤག་ནད་རྟགས་མེད་པ་ཆགས་ཤག་ཟེར་བྱས་ནས་དེ་འདྲའི་གི་གནས་སྟངས་ཡོང་གི་འདུག་བྱས་ཙང་དེ་ཡང་སྨན་རྩིས་ཁང་གི་ངོས་ནས་དགོངས་པ་ཆེ་བཞེས་ཀྱི་ཐོག་ལ་ཡང་ད་པོ་སི་ཊིབ་ཐོན་མཁན་གྱི་བོད་པ་ད་ལྟ་དུས་ཚོད་ཉག་ཕྲ་བོ་འདིའི་ནང་ལོགས་ལ་ཡང་པོ་སི་ཊིབ་ཐོན་མཁན་བོད་པ་ག་ཚོད་ཡོད་ན་ཚང་མ་ལ་ཡང་རིན་མེད་ཕུལ་ཡག་འདུག་ཟེར་བྱས་ནས་ད་ལྟའི་གི་གནས་སྟངས་ཀྱི་ཆ་དེ་འདུག་སེ་རེད། ཨ་ནི་རྩ་བའི་ད་ལྟའི་གི་གནས་སྟངས་བར་དུ་མ་སླེབས་སྔོན་ལ་ཡང་འཕྲོད་བསྟེན་ལས་ཁུངས་ངོས་འདྲ་བོ་བྱས་ན་ད་ཅིག་ཀོ་རན་ཊིན་སེན་ཊར་བཙུགས་ཡག་དང་ཁ་རས་ཉོ་ཡག་དང་ཨ་ནི་ཅིག་གཙང་བཟོ་གི་ལས་གཞི་གི་ཐོག་ལ་ཡང་ཅིག་སྨན་ཆུ་དང་དེ་ཚོ་ཉོ་ཡག་དང་དེ་གའི་ཆ་ཚང་འདྲ་བོ་ཅིག་འདུག་སེ་བྱས་པ་རེད་ཞུ་ཡ་ཡིན། ལགས་སོ། ལགས་སོ། སྐུ་ངོ་འདི་དང་འབྲེལ་ནས་འདི་བཀའ་འདྲི་ཞུ་གི། ད་ལྟ་སྐུ་ངོ་གིས་གོང་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་མི་གྲོངས་པ་དེ་གཉིས་གསུངས་སོང་བ། དེ་སྔ་ང་ཚོ་དྷ་རམ་ས་ལ་ལ་མི་གཅིག་གྲོངས་དུས་འདས་གྲོངས་སུ་གྱུར་དུས་དེ་གི་ཡང་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་ཀྱི་ད་ལྟ་གྲངས་ཐོ་དེའི་ནང་ལོགས་ལ་མེད་པའི་བཟོ་འདྲ་ཞིག་འདུག་གང་ཨ་ནི་སྤྱི་ཚོགས་དྲ་ལམ་ཐོག་ལ་ཡང་འདས་པོ་ཁོང་ནེ་གེ་ཊིབ་རེད་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་འདི་ག་འདྲས་ཡིན་ན་ལགས། ད་ལྟའི་ཆ་ལ་ང་ཚོ་ག་རེ་ཟེར་ན་རྣམ་པ་ཚོ་ཧི་མ་ཅལ་གྱི་དྲ་རྒྱ་ནང་ལ་གཟིགས་པ་འདྲ་བྱས་ན། འདི་ད་ལྟའི་ཆ་ལ་ཁོང་རང་གྲོངས་པ་རེད། ད་གྲོངས་ཚར་ནས་སྨན་ཁང་འབྱོར་བ་ཞིག་རེད་བ། འབྱོར་ནས་རྩ་བའི་ICMR་ཌི་རེག་ཊར་ཁོང་རང་མོ་རང་གིས་ཁ་སང་བཀའ་ག་རེ་གནང་སོང་། མི་གྲོངས་ཚར་ནས་བརྟག་དཔྱད་བྱེད་ཡ་ག་ཡེ་ཡོད་མ་རེད། དང་པོ་གཅིག་རེད། ད་འདི་ཁོ་གནས་ཚུལ་གཅིག་རེད་བ། གཉིས་པ་དེ་ལ་ག་རེ་ཟེར་ན་ཁོ་རང་གིས་ད་ལྟ་བརྟག་དཔྱད་བྱས་པའི་གི་སྙན་ཐོ་ཞིག་འདོན་དགོས་རེད་བ། དེ་ད་ལྟ་ཐོན་ཡོད་མ་རེད། དེ་ཟེར་དུས་ད་ལྟ་ང་ཚོས་གི་ཁོ་རང་འདི་གི་རྐྱེན་པས་གྲོངས་པ་རེད་ཟེར་བྱས་ནས་ཅིག་ནག་ཁུང་དཀྱིལ་ལ་མདའ་གཞུས་པའི་བཟོ་འདྲ་བོ་ཞིག་བྱས་བཞག་ན་ཁོ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། དེ་སྔ་ཧི་མ་ཅལ་རང་གི་ཅིག་མི་ཌི་ཡའི་ནང་ལོགས་ལ་གྲོངས་པ་རེད་ཟེར་བྱས་ནས་ད་ཅིག་གནད་ཡོད་མི་སྣ་ཚོ་གིས་གསུངས་པ་རེད། ད་འདི་གསུངས་པ་འདི་གསུངས་པ་རང་རེད་མ་གཏོགས་པའི་དེའི་རྗེས་ལ་ད་ཅིག་ཁོས་གི་དངོས་ཡོད་ན་བ་ཡིན་པའི་གི་ཁུངས་སྐྱེལ་འདྲ་བོ་དེ་ཡིག་ཆ་ཞིག་ཐོན་དགོས་རེད་བ། དེ་ཡིག་ཆ་དེ་ད་ལྟ་རག་ཡོད་མ་རེད། བྱས་ཙང་ཁོ་རང་ཚོ་གིས་སྐབས་གཅིག་ལ་ཨ་ནི་ཁོ་རང་ཚོ་གིས་ཟུར་དེ་ག་རེ་བྲིས་ཡོད་ཟེར་ན། ཨ་ནི་ད་ལྟ་ཁོ་རང་གི་རི་པོར་ཊི་དེ་པེན་ཌིང་ཡིན། མི་གཅིག་གི་གནས་ཚུལ་དེ་པེན་ཌིང་ཡིན་ཟེར་བྱས་བྱས་ནས་བྲིས་ཡོད། ད་ལྟ་སླེབས་རྒྱུ་ཡིན་འབྱོར་རྒྱུ་ཡིན་ཟེར་བྱས་བྱས་ནས་བསྡད་ཡོད་དུས། དེ་འདྲའི་གི་དོགས་གཞི་དཀྱིལ་ལ་ཡོད་མཁན་འདི་གས་དེ་ང་ཚོ་གི་ཁུངས་སྐྱེལ་ར་སྤྲོད་གང་ཡང་མེད་པ་ལ་ང་ཚོ་སྟོན་ཐུབ་ཡ་མེད་པ་ཅིག་རེད། ལགས་སེ། ལགས་སེ། ང་སྐུ་ངོ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་གཉན་རིམས་དེ་སྔོན་འགོག་དང་འབྲེལ་བྱས་ད་ལས་དོན་མང་པོ་ཅིག་སྤེལ་བཞིན་པ་ཆགས་ཀྱི་འདུག་རྣམ་པ་ཚོས་ཀྱི་ད་ལྟ་ལྷན་ཁང་ཁག་གི་ལམ་སྟོན་རེད། ད་ག་ནང་བཞིན་བསམ་བློ་སློབ་གསོ་དགོས་ངེས་རིགས་ལ་ཡང་འབྲེལ་བ་གནང་ས་རེད། བོད་མི་ཚོ་ལ་སློབ་སྟོན་གནང་ས་གི་འབྲེལ་བ་གནང་ས་རེད། འདུག་བཞིན་ད་ལས་དོན་མང་པོ་ཅིག་ཆ་བགོས་གནང་འདུག་ད་ཐེམ་སྤང་གི་དུས་ཚོད་དེ་ལ་ད་ཚང་མ་འགྲོ་བཞིན་ལ་དཀའ་ངལ་ཅིག་མང་པོ་ཞིག་འཕྲད་དེ་རེད། སོང་ཙང་ཡང་བོད་མིའི་སྒྲིག་འཛུགས་ལ་ཡང་ད་བོད་པའི་སྤྱི་ཚོགས་ནང་ཆེ་སེམས་ཁམས་འཕྲོད་བསྟེན་ལ་ངལ་བ་འཕྲད་དེ་ངས་འབྲེལ་བ་གནང་མཁན་ག་ཚོད་བྱུང་ཡོད། ད་ག་ནང་བཞིན་ཁོ་རང་ཚོ་གི་གནས་སྟངས་དེ་ཅིག་ག་འདྲས་འགྲོ་བཞིན་ཡིན་ན། རེད་རེད་རེད། ད་ད་ལྟ་རྩ་བའི་ང་ཚོའི་ད་ལྟ་འཕྲོད་བསྟེན་ལས་ཁུངས་འདྲ་བོ་བྱས་ན་ཕྱི་ཟླ་4པའི་ཚེས་པ་1ནས་བྱས་བྱས་ནས། སྤྱི་ཡོངས་ཀྱི་ལས་དོན་ང་ཚོ་ལས་ཁུངས་ཀྱི་རྒྱུན་ལྡན་གྱི་ཉིན་རེ་ཉིན་རེ་བྱས་ལས་ཀ་དེ་ཕར་བཞག་བྱས་ནས། ད་ཅིག་གི་ཝུ་ཧན་ཏོག་དབྱིབས་གཉན་རིམས་19རང་གི་ཆེད་དུ་ཨ་ནི་ཚོགས་ཆུང་ཐོག་མ་12དེ་ནས་16ད་ལྟའི་ཆ་ལ་ད་ཕལ་ཆེར་18་19ཆགས་འགྲོ་གི་འདུག་ཚོགས་ཆུང་བཙུགས་བྱས་ནས་བྱས་པའི་ནང་ནས་སེམས་ཁམས་འཕྲོད་བསྟེན་གྱི་ཚོགས་ཆུང་ཅིག་ཡོད་རེད། སེམས་ཁམས་འཕྲོད་བསྟེན་ཚོགས་ཆུང་གི་ད་ལྟ་ང་ཚོ་ཁྱད་ལས་པ་གཅིག་བྱས། ཨ་ནི་དྲུང་གཞོན་ངག་དབང་བསྟན་འཛིན་ལགས་ཀྱིས་འགན་འཁྱེར་བའི་ཐོག་ལ་ཨ་རི་ནས་སློབ་སྟོན་པ་སེམས་ཁམས་ཁྱད་ལས་པ་གཉིས་གསུམ་བྱས། ཨ་ནི་རྒྱ་གར་རྒྱལ་ཡོངས་ནང་སློབ་གྲྭ་ཁག་གི་སློབ་སྟོན་པ་དེ་གས་དེ་ཚོགས་ཆུང་བཟོས་བྱས་ནས། ཨ་ནི་ད་དེ་ལ་ཡ་ཚུར་ལ་ཞལ་པར་སླེབས་མཁན་དེ་ཐོག་མ་ཉུང་ཉུང་ཡིན་ས་རེད། ད་སྤྱི་ཚོགས་ཁོ་རང་གི་ང་ཚོ་ཅིག་སེམས་ཁམས་རིག་པ་དེ་གོ་རྟོགས་དེ་དཔེ་ཉུང་ཉུང་རེད་བ། ཡིན་དུས་ག་ལ་ང་ལ་སེམས་ཁམས་དཀའ་ངལ་འདུག་དེ་ལ་རོགས་པ་བྱེད་དང་ཟེར་མཁན་དེ་ཕར་ཉུང་ཉུང་ཡིན་ས་རེད། ད་ཡིན་ནའི་དེ་སྔ་སེམས་ཁམས་རིག་པ་གི་དཀའ་ངལ་ཡོད་མཁན་དེ་འཕྲོད་བསྟེན་ལས་ཁུངས་ཐོ་གཞུང་ཡོད་རེད། ཨ་ནི་དེ་གས་དེ་ལ་ཡ་ཕར་འབྲེལ་བ་བྱས། ལྷག་པར་དུ་ཀོ་རན་ཊིན་ནང་ལ་བཞག་མཁན་དེ་ཚོ། ཀོ་རན་ཊིན་ནང་ལ་བཞག་ཚར་བའི་རྗེས་ལ་ནད་རྟགས་ཡོད་ཀྱང་མེད་ཀྱང་མི་གི་སེམས་ཁམས་དེ་ལ་ཡ་ཏོག་ཙམ་ཅིག་དོ་ཕོག་འགྲོ་གི་ཡོད་རེད། དོ་ཕོག་འགྲོ་ཡ་དེ་ག་འདྲས་འགྲོ་གི་ཡོད་རེད་ཙང་། ཨོ་ད་ང་ལ་ནད་རྟགས་མེད་འགྲོ། ང་དཀོན་མཆོག་གསུམ་ད་ཅིག་ཁོ་གཅིག་པོ་བསྡད་དགོས་དུས་ག་ལ་ཅིག་སེམས་ནང་ལ་འདྲ་མི་འདྲ་དྲན་ཡ་དང་དཀའ་ངལ་མང་པོ་ཡོང་གི་ཡོད་དུས། ཨ་ནི་ཀོ་རན་ཊིན་སེན་ཊར་ནང་ལོགས་ལ་འགོག་དབྱེ་ཟུར་འཇོག་ནང་ལ་ཡ་བཞུགས་མཁན་ཡོངས་རྫོགས་ལ་ཕར་འབྲེལ་བ་བྱས་བྱས་ནས། ཨ་ནི་འདི་གས་འདི་ད་སེམས་ཁམས་གནས་སྟངས་ག་རེ་འདུག་ཁྱེད་རང་ཚོ་ལ་དཀའ་ངལ་ག་རེ་ཡོང་གི་འདུག་ཟེར་བྱས་བྱས་ནས། འབྲེལ་ལམ་ཞུས་བསྡད་ཤག་ཨ་ནི་པ་རུ་ཇི་ལ་ད་ལྟ་ང་ཚོའི་ད་ལྟ་ཀོ་རན་ཊིན་སེན་ཊར་ག་ཚོད་ཡོད་རེད་ཟེར་ན། རྒྱ་གར་རྒྱལ་ཡོངས་ནང་ལ་ཕལ་ཆེར་85ཙམ་ཡོད་རེད། ལགས་སོ། བྱས་བྱས་ནས་ཨ་ནི་ཅིག་དེའི་གི་ནང་ལོགས་ལ་རུམ་ཕལ་ཆེར་556དེ་ག་ཙམ་ཅིག་ཡོད་རེད། ད་དེ་གའི་ཚང་མ་ལ་བཞུགས་མཁན་འདི་ད་མི་བརྒྱད་དགུ་བཅུ་ཅིག་གིས་ཁོ་རང་ཚོ་ཚང་མས་གི་ཞལ་པར་ཕར་བཏང་བྱས་ནས་གནས་སྟངས་ག་འདྲ་ཆགས་ཀྱི་འདུག་ད་ཕ་ནས་ཨ་ནི་ཅིག་གི་ཐོ་གཞུང་འདི་གའི་དེ་ས་གནས་ནས་འབྱོར་གི་འབྱོར་གི། ཨ་ནི་འདི་ནས་ཕར་འབྲེལ་བ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་བྱས་ནས་ཕན་ཐོགས་ཆེན་པོ་ཡོད་ས་རེད། ད་འདི་བཀའ་འདྲི་ཞུ། ད་ང་ཚོ་ད་ལྟའི་བོད་པའི་སྤྱི་ཚོགས་ནང་ད་འདུག་སེ་གཉན་རིམས་ཐོན་མཁན་ག་ལ་གང་འཚམ་ཞིག་རིམ་པས་ཡོང་བསྡད་ཀྱི་འདུག་སོང་ཙང་ད་ལྟ་རྒྱ་གར་གཞུང་གི་སྨན་ཁང་འདྲ་བོ་མཚོན་པ་ཡིན་ན། ད་ཉེ་ལམ་འདུག་སེ་ད་ལྟ་རིན་མེད་བཟོས་ཤག་ར། སྨན་བཅོས་གནང་ཡ་དེ་རིན་མེད་བཟོས་དུས་གནས་སྟངས་ཆགས་ཤག་ཡིན་ནའི་ཡང་སྐབས་རེ་ཡང་སྒེར་གྱི་སྨན་ཁང་ལ་བསྐྱོད་དུས་གནས་སྟངས་ཆགས་དུས་ཡང་ཅིག་འཚོ་བ་ལ་དཀའ་ངལ་ཡོད་དེ་ངས། དེ་ཚོ་གང་ཟག་ལ་ཡང་དེ་འདྲ་སྒེར་གྱི་སྨན་ཁང་ལ་ཅིག་འགྲོ་གྲོན་ཏོག་ཙམ་ཆེན་པོ་འགྲོ་བཞིན་འདུག་དེ་ཡང་དེའི་ཐོག་ལ་ཡང་བོད་མིའི་སྒྲིག་འཛུགས་ནས་མ་འོངས་པ་ཡང་མཐུན་འགྱུར་གནང་ཕྱོགས་རེད། ད་ག་ནང་བཞིན་ཡང་ཅིག་མཐུན་འགྱུར་གནང་གི་འཆར་གཞི་རེད། ད་ག་ནང་བཞིན་དེའི་ཐད་ལ་ལམ་སྟོན་ག་རེ་ཞིག་གནང་གི་ཡོད་ན་ལགས། རྩ་བའི་འདི་དྲི་བ་དེ་ཡག་པོ་འདུག་ག་རེ་ཟེར་ན་ཚང་མས་ཤེས་དགོས་ཡ་ཞིག་རེད་བསམ་གྱི་འདུག་དཔེར་ན་ཆ་བཞག་པ་འདྲ་བྱས་ན་གཞུང་གི་སྨན་ཁང་ཡོད་མཁན་འདི་གི་འདི་རིན་མེད་ཡིན་གསུངས་པ་རེད་རྒྱ་གར་གཞུང་། ད་ཡིན་ནའི་གཞུང་གི་སྨན་ཁང་འདི་ཡོངས་སུ་རྫོགས་པ་ཁེངས་འགྲོ་གི་རེད། དཔེར་ན་ལྡི་ལི། མུམ་བྷའི། ད་རྦད་གཞུང་གི་སྨན་ཁང་ལ་ཉལ་ས་རྩ་བ་ཉིད་ཡོད་མ་རེད། དཔེར་ན་ICU་ཁེངས་ཏེ་འགྲོ་གི་ཡོད་རེད། ཨ་ནི་དེ་ག་ནང་བཞིན་ཝེན་ཊི་ལེ་ཊར་བཏང་དགོས་ཡ་དེ་གི་དེ་རྦད་95%་ཙམ་ཁེངས་ཚར་བས་ད་མི་འཛུལ་ས་ཞིག་ཡོད་མ་རེད། ད་གཞུང་གི་མེད་དུས་སྐབས་ལ་སྒེར་པ་ལ་འགྲོ་དུས་དཔེར་ན་ལྡི་ལི་ནང་ལོགས་ལ་ཉེ་ཆར་ད་རིན་པ་དེ་གི་དེ་མར་ཅིག་ཐོན་ཡོང་གི་འདུག་ཨ། སྨན་ཁང་གཅིག་ལབ་སོང་དང་པོ་ཨ་ལས་འབུམ་4་ནས་འབུམ་7་བར་དུ་ཨ་ནི་གཏའ་འཇོག་བཞག་དགོས་ཡ། རེད་པ། ཨ་ནི་གཏའ་འཇོག་བཞག་ཚར་བའི་རྗེས་ལ་ཨ་ཉི་མ་རེ་རེ་ལ་ཉལ་ཁྲིའི་རིན་པ་རང་40000་ནས་50 60་བར་དུ་སྤྲད་དགོས་ཡ། ད་སྨན་གྱི་དང་སྨན་བཅོས་ཀྱི་དེ་ལོགས་ཀ་རེད་ད། ཉལ་ཁྲི་རང་གི་རིན་པ་སྤྲད་དགོས་ཡ། དེ་འདྲའི་གི་བྱས་ཡོང་དུས་ནད་པ་གཅིག་ཉི་མ་10་བཞུགས་པ་འདྲ་བྱས་ན་འབུམ་4་ནས་5 6 7་བར་ནད་པ་དེ་ཨ་ནི་གཅིག་གི་ཏོག་དབྱིབས་གཉན་རིམས་19་ཝུ་ཧན་གྱི་ཏོག་དབྱིབས་གཉན་རིམས་19་དེ་ནས་སྨན་བཅོས་ལ་ཡར་འགྲོ་གི་རེད། དེ་ཟེར་དུས་ད་དེ་སྔོན་འགོག་ཡོང་ཡ་ལ་མི་མང་ཚོ་ག་ས་ག་ལ་མ་ཕེབས་རོགས་བྱེད། ག་པར་ཡོད་ན་དེར་བཞུགས་རོགས་བྱེད་ཞུ་ཡ་དེ་ཐོག་མ་ནས་ཞུས་ཚར་བ་རེད། ཨ་ནི་ལག་པ་ཡང་སེ་ཡང་སེ་འཁྲུ་རོགས་བྱེད། ཁ་རས་ཡང་སེ་ཡང་སེ་སོ་སོ་གི་ན་བའི་རྐྱེན་ལ་བརྟེན་ནས་ཨ་ནི་སོ་སོ་ནང་མི་ན་གི་རེད། ནང་མི་ན་བའི་རྐྱེན་ལ་བརྟེན་ནས་ཁྱིམ་མཚེས་ན་གི་རེད། ཁྱིམ་མཚེས་ན་བའི་རྐྱེན་ལ་གྲོང་སྡེ་ན་གི་རེད། གྲོང་སྡེ་ན་བའི་རྐྱེན་ལ་ཨ་ནི་གཞིས་ཆགས་གང་ཚང་ན་གི་རེད། དེའི་གི་རྦད་དེ་ག་རེ་ཟེར་དགོས་རེད། འགན་བཟོད་མ་ཐུབ་པའི་གི་གནས་སྟངས་ཡིན་དུས་སྐབས་ལ་མི་རེ་རེའི་ངོས་ནས་འགན་འཁྱེར་ནས་ཨ་ནི་ངས་གི་ང་རང་འགན་འཁྱེར་ནས་ང་རང་ནང་ལ་གི་ན་བཅུག་མེད་ཟེར་གི་འགན་དེ་ཚང་མས་འཁྱེར་དགོས་པ་རེད། ད་ཡིན་ནའི་ད་ཁ་སང་ད་ལྟ་འདིའི་དྲི་བ་འདི་རང་སྐུ་ངོ་སྲིད་སྐྱོང་གིས་ཁ་སང་ཅིག་གསུངས་ཚར་སོང་། ད་ལྟའི་སྨན་བཅོས་བྱེད་ཡ་ལ་ང་ཚོ་གི་TMS་མེམ་བར་ནང་ལ་ཡོད་ན་ནི། སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལ་ཡོད་ན་ནི། ཨ་ནི་ཁོ་རང་སྨན་བཅོས་ལྟ་སྐྱོང་གི་འགྲོ་སྟངས་ཅིག་ཡོད་རེད། དེ་ལས་ཚད་བཀག་ཅན་ཅིག་རག་ཡ་མ་གཏོགས་པའི་ཨ་ནི་ནད་པ་ཡོངས་རྫོགས་ལ་ཡང་ང་ཚོ་འགྲོ་སོང་བཏང་ཡ་དེ་ཡོད་མ་རེད་ཞུ་ཡ་ཡིན། ག་རེ་བྱས་ནས་ཡོད་མ་རེད་ཞུ་གི་རེད་ཅེ་ན། ག་རེ་ཟེར་ན་སྔོན་འགོག་དེ་སོ་སོའི་ལག་པ་ཡོད་བཞིན་དུ་ལག་པ་ནས་ཤོར་འཇུག་དགོས་རེད་བ། སྤྱི་ཚོགས་ནང་ལ་ཁྱབ་གདལ་མ་འགྲོ་ཡ་སོ་སོ་མ་ན་ཡ་དེ་སོ་སོ་ལ་འགན་ཁུར་གཅིག་དང་སོ་སོ་ལ་ཡ་བྱེད་མ་དགོས་ཞིག་དཔེར་ན་ཆ་བཞག་པ་འདྲ་བྱས་ན་ང་ཚོས་ད་ལྟ་ས་གནས་ག་པར་བཞུགས་བསྡད་ཡོད་ན་དེ་རང་བཞུགས་རོགས་བྱེད་ཟེར་སྐུ་ངོ་སྲིད་སྐྱོང་ལགས་ཀྱིས་ཐེངས་མང་པོ་གསུངས་ཚར་བ་རེད། ད་གསན་མཁན་སུ་ཡོད་མ་རེད། ད་ཡིན་ནའི་ཕེབས་ཀྱི་ཡོད་ན་སྐུ་མཁྱེན་སྔོན་བརྡ་ཞིག་རྒྱབ་རོགས་བྱེད། ཀོ་རན་ཊིན་སེན་ཊར་གྲ་སྒྲིག་བྱེད་དགོས་རེད་པ། ངས་འགོག་ཡོལ་ཟུར་འཇོག་གི་ཁང་པ་དེ་ཚོ་གྲ་སྒྲིག་བྱེད། ཉལ་ཁྲི་དེ་ཚོ་གྲ་སྒྲིག་བྱེད་དགོས། དེ་བྱེད་ཀྱི་ཡོད་མ་རེད། ཧོབ་ཏ་མེད། ལྡི་ལི་ནས་ཡར་མོ་ཊ་འཁྱེར་བྱས་རྒྱུག་ཡོང་ཡ་བཟོ་འདྲ། གནམ་ཐང་བབས་བྱས་ཊེག་སི་ཁྲིད་ནས་ཡོང་བཞག་ཡ་བཟོ་འདྲ་བྱེད་དུས་སྐབས་ལ། ད་བོད་མི་སྤྱི་ཚོགས་རང་གིས་འགན་ཡག་པོ་འཁྱེར་ཐུབ་ཀྱི་མེད་པ་དེ་གསལ་པོ་རེད། ད་ལྟའི་གི་གནས་སྟངས་དེ་ད་ཁྲལ་ཕྲན་བུ་ཨོ་ཙི་རེད་དེ། ད་དུང་སྡུག་ཏུ་འགྲོ་གི་རེད་བསམ་གྱི་འདུག་སྡུག་ཏུ་འགྲོ་ཡ་དེ་ང་རང་ཚོ་གི་སྤྱི་ཚོགས་ཀྱི་འགན་འཁུར་སྟངས་དེ་ལ་བརྟེན་ནས། ཨ་ནི་ས་གནས་ཚོ་ལ་ཡང་དཀའ་ངལ་དེ་དེ་བཞིན་ཡོད་རེད། ས་གནས་འགོ་འཛིན་ཚོ། ས་གནས་འགོ་འཛིན་ད་ག་རེ་ཟེར་དགོས་རེད། ས་གནས་འགོ་འཛིན་འཇོན་ཐང་ཆེན་པོ་འགན་ཡག་པོ་འཁྱེར་མཁན་ས་གནས་དེ་ཡོད་ཚད་ཧྲ་ཏག་ཏག་འདྲ་བོ་ཅིག་ཡོད་རེད་ད། ད་ཡང་ས་གནས་འགོ་འཛིན་ཁ་ཤས་འགན་ཞེ་དྲག་འཁྱེར་མི་ཐུབ་མཁན་ཨ་ནི་ཅིག་དེ་འདྲ་ཡིན་པའི་ས་ཆ་ཡིན་ན་ཡང་དེ་དཀའ་ངལ་ཡོད་རེད། དཀའ་ངལ་དེ་ག་རེ་ཟེར་ན་སྐུ་ངོ་ས་གནས་འགོ་འཛིན་གྱི་དཀའ་ངལ་མ་རེད། དཀའ་ངལ་དེ་ང་ཚོ་སྤྱི་ཚོགས་མི་མང་ཚོའི་ངོས་ནས་འགན་ཡག་པོ་མ་འཁྱེར་ནས་ད་རྦད་དེ་ཐེངས་གཅིག་འདུག་སེ་གློད་པ་དང་ཕལ་ཆེར་མ་སོང་ན་རྦད་དེ་ནང་ལ་དང་པོ་ང་སླེབས་དགོས་ཀྱི་ཡོད་མདོག་མདོག་འདྲ་བོ་བྱས་བྱས་ནས་ས་གནས་ལ་ཡར་རྒྱུག་རྒྱུག་པ་ནང་བཞིན་ཨ་ནི་བྱེད་སྒོ་རྣམ་གསུམ་འདི་གའི་དེ་རྩ་བ་ཉིད་མ་བྱས་པ་བྱས་ཅིག་ས་གནས་འགོ་འཛིན་གཅིག་ནས་ཐོན་གྱི་ཡོད་ན་ས་གནས་འགོ་འཛིན་གཞན་པ་དེ་ལ་སླེབས་ཀྱི་ཡོད་ན་ས་གནས་འགོ་འཛིན་གཞན་པ་དེ་ལ་སྔོན་ལ་ཡར་ཞུས། ང་ས་གནས་དེ་འདྲ་ཅིག་འགྲོ་གི་ཡོད་ད། ཁྱེད་རང་མི་དེ་འདྲ་བྱས་པ་ཅིག་མིང་དེ་འདྲ་བྱས་པ་ཅིག་མོ་ཊ་དེ་འདྲ་ཅིག་ཨང་རྟགས་བྱས་པ་ཅིག་དེ་འདྲ་ཞིག་ནང་ལ་ཡར་ས་གནས་དེ་ལ་ཡར་དུས་ཚོད་དེ་འདྲ་ཅིག་འབྱོར་གྱི་འདུག་ད། དེ་ཞུ་བར་དུ་ལ་ས་གནས་འབྱོར་ས་དེ་ཁོ་རང་གི་ཅིག་འགོག་ཡོལ་ཟུར་འཇོག་གི་ཉལ་ཁང་ཉལ་ཁྲི་ཞལ་ལག་དེ་ཚོ་མཐུན་འགྱུར་གྲ་སྒྲིག་བྱས། ཨ་ནི་ལས་བྱེད་ཚོ་ཁོ་གྲ་སྒྲིག་བྱས་ནས་བསྡད་ཡ་ཡོད་རེད་བ། ད་ཧོབ་ཏ་མེད་ཅིག་རྒྱུག་ཡོང་དུས་ཨ་ནི་སུ་སླེབས་ཀྱི་ཡོད་མེད་དང་ག་ནས་ཡོང་ཨ་ནི་དེ་ལས་ལྡོག་པ་གཅིག་ད་དུང་གནས་སྟངས་ག་རེ་འདུག་ཟེར་ན་ཨ་ནི་སོ་སོའི་ཡོང་སྒོ་ས་ཆ་དེ་སྦས་ཀྱི་འདུག་དཔེར་ན་ལྡི་ལི་ནས་ཡོང་བ་ན་ལྡི་ལི་ནས་ཡོང་མེད་མདོག་མདོག་བྱས་ང་ས་གནས་གཞན་པ་ཅིག་ནས་ཡོང་ཡིན། བྱས་ཙང་ད་འདི་གའི་དེ་ང་ཚོ་སྤྱི་ཚོགས་ཀྱི་མི་རང་གི་ཀླད་པ་གི་འགན་འཁྱེར་སྟངས་དེ་ཡག་པོ་མ་འཁྱེར་ན། ཨ་ནི་སྤྱི་པའི་ངོས་ནས་འགོག་ཡོལ་ཟུར་འཇོག་དང་མཐུན་རྐྱེན་ག་ཚོད་གོ་སྒྲིག་བྱས་པ་འདྲ་བྱས་ན་སྤྱི་ཚོགས་ནང་ལོགས་ལ་ན་ཚ་འདི་མ་སླེབས་པ་ལ་ཡ་ཁྲལ་ཕྲན་བུ་ཕན་གྱི་རེད་མ་གཏོགས་པས། ཨ་ནི་མི་རང་གིས་ང་ཚོ་ག་རེ་ཟེར་དགོས་རེད། ང་ཚོ་རང་གིས་ཐུགས་འགན་ཡག་པོ་ཞིག་བཞེས་མ་ཐུབ་ན་འདི་ཕལ་ཆེར་ད་དུང་གནས་སྟངས་དེ་སྡུག་ཏུ་འགྲོ་གི་རེད་བསམ་གྱི་འདུག་ལགས་སེ། ལགས་སེ། སྐུ་ངོ་ད་ཐེངས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ལྟ་འདས་པའི་བདུན་ཕྲག་ནང་ལོགས་ལ་ད་ལྟ་ལ་དྭགས་ཁུལ་ལ། ད་གཉན་རིམས་ཐོན་མཁན་ག་ལ་གང་འཚམ་ཞིག་ཐོན་བསྡད་འདུག་དེའི་ཁྲོད་ལ་ཡང་ད་ལྟ་ཁག་ཅིག་ད་ལྟ་སྔོན་ནས་བརྟག་དཔྱད་གནང་དུས་པོ་ཟི་ཊིབ་བྱས། ཡང་ཕྱིས་སུ་ད་ལྟ་ཉི་མ་ཁ་ཤས་ཤིག་ནས་ཡང་བརྟག་དཔྱད་ཅིག་གནང་དུས་ཡང་ནེ་གེ་ཊིབ་ཐོན་ཏེ་གནས་སྟངས་ཆགས་ཀྱི་འདུག་སོང་ཙང་ཡང་འདི་ག་འདྲ་འདྲ་བོ་ཅིག་ན། འདིའི་བར་ལ་ཡང་ད་ལྟ་ནད་རྟགས་ཁོ་རང་གཉན་རིམས་འདི་ཕོག་མེད་ན་ཁོ་རང་གཉན་རིམས་ཕོག་མཁན་མཉམ་དུ་བཞུགས་པ་ཡིན་ན་ཡང་དེ་ཅིག་ཁོ་ནད་གཞི་འགོས་ཡག་གི་གོ་སྐབས་འདྲ་བོ་ཆགས་བསྡད་ཡོད་ར། འདི་ཐད་ལ་ཡང་སྒྲིག་འཛུགས་ནས་དོ་སྣང་རེད། ད་ག་ནང་བཞིན་ཡང་སྐུ་ངོས་ནས་དགོངས་ཚུལ་ག་རེ་གསུང་ཡ་ཡིན་ན། རྩ་བའི་ངས་ད་ཅི་ཞུས་པ་ནང་བཞིན་རེད། ས་གནས་སོ་སོའི་འགན་དེ་ས་གནས་འགོ་འཛིན་དང་ས་གནས་ཀྱི་འཐུས་མི་ཚོགས་འདུ་དང་རེད་པ། དཔེར་ན་ང་ཚོ་རྡ་རམ་ས་ལ་འདྲ་བོ་བྱས་ན། ས་གནས་འགོ་འཛིན། ས་གནས་འཐུས་མི་ཚོགས་འདུ། ས་གནས་འཐུས་མི་ཚོགས་འདུའི་ཚོགས་གཙོ་ཟླ་བ་ཚེ་རིང་ལགས་ཁོ་རང་དེ་ཤུག་གསེབ་ཀྱི་ཀོ་རན་ཊིན་སེན་ཊར་གྱི་འགན་གཙོ་བོ་བཞེས་བྱས་ནས་ཕྱག་ལས་གནང་བསྡད་ཡོད་རེད། ད་ནས་ང་ཚོས་འུ་ཐུག་པོ་གནས་ཚུལ་ཡོང་བའི་སྐབས་ལ། ད་ཚོགས་པ་སོ་སོས་ཀྱི་ས་མཚམས་དབྱེ་འབྱེད་མེད་པར་ཚང་མས་ཀྱི་མཉམ་རུབ་ཐོག་ལ་ཡང་མཉམ་དུ་ཐང་ལ་དོན་ཆེན་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ངས། བྱས་ཙང་ད་དེའི་རྩ་བའི་ཕ་གི་ལ་ཡ་ས་གནས་ལ་ག་འདྲས་བཞག་གི་ཡོད་མེད་ལ་ཡ་དེ་ས་གནས་རང་གིས་ད་མ་གཏོགས་དབུས་ནས་སྙོབ་ཐུབ་ཐུབ་ཡ་མེད་པ་རེད། དཔེར་ན་ང་ཚོ་འགོག་དབྱེ་ཟུར་འཇོག་བརྒྱད་ཅུ་གྱ་གྲངས་གཅིག་གི་ནང་ལོགས་ལ་ཡ་འཕྲོད་བསྟེན་ལས་ཁུངས་ལྟ་ག་འགྲོ་ན་ང་ཚོ་ལས་བྱེད་ཕྱེད་ཀ་ཕྱེད་ཀ་གས་འདང་གི་མ་རེད། བྱས་ཙང་དེའི་སྐོར་ལྟ་འགྲོ་ཐུབ་ཡ་མེད་པ་དང་སྙོབ་ཐུབ་ཡ་ཅིག་མེད་པ་སོང་ཙང་ས་གནས་སོ་སོ་ལ་ཡ་བཀའ་ཤག་གིས་ཕལ་ཆེར་སྤྱི་ཟླ་4་པ་ནང་ལོགས་ལ། ས་གནས་འགོ་འཛིན་ཡོངས་རྫོགས་ཝུ་ཧན་ཀོ་བིད་19་གི་ཨ་ནི་ཛ་དྲག་ཚོགས་ཆུང་གི་ཚོགས་གཙོ་ཡིན་ད། དེ་སྔ་ད་ཅིག་གི་སྐལ་བཟང་ལུགས་བཟང་སྐབས་ལ་ག་རེ་ཟེར་ན་ས་གནས་འགོ་འཛིན་ཚོ་ཨ་ནི་ག་རེ་ཟེར་དགོས་རེད། འཕྲོད་བསྟེན་སྨན་ཁང་ཡོད་ས་གང་ཚང་མས་ཀྱི་འཕྲོད་བསྟེན་ཚོགས་ཆུང་ཚོགས་གཙོ་རེད། ད་འཕྲོད་བསྟེན་ཚོགས་ཆུང་གི་ཚོགས་གཙོ་འདི་ངོ་བོ་དང་མིང་འདི་བརྗེ་བསྒྱུར་བྱས་བྱས་ནས་ཨ་ནི་ཝུ་ཧན་ཏོག་དབྱིབས་གཉན་རིམས་19་ལས་དོན་རུ་ཁག་གི་ཚོགས་གཙོ་ཡིན་ཟེར་བྱས་ནས་བཀའ་ཤག་རང་ནས་ད་གསལ་བསྒྲགས་གནང་བ་ཞིག་དེ་ཡིན་དུས་ད་དེ་དང་མཉམ་དུ་ཨ་ནི་དང་བླངས་ག་ཚོད་བཙུགས་དགོས་དགོས་ན་བཙུགས་ཟེར་བྱས་ནས་འཕྲོད་བསྟེན་ལས་ཁུངས་གསལ་བསྒྲགས་ད་དང་པོ་དང་པོ་དེ་བ་ཕྱིན་ཚར་བ་རེད། ད་ཅིག་དང་བླངས་ཡོད་རེད། ཨ་ནི་འཕྲོད་བསྟེན་ལས་བྱེད་ཡོད་རེད། དེ་བྱེད་དུས་སྐབས་ལ་ད་ཁོ་ས་གནས་ལ་ཡ་ག་ལ་གང་འཚམ་མི་བྱེད་ཀྱི་ཐོག་ནས་དཀའ་ངལ་ཡོད་མ་རེད། ད་ཡིན་ན་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཁ་ཤས་ཀྱི་ཅིག་ག་ཟེར་དགོས་རེད། ནད་རྟགས་ཡོད་མེད་ལ་མ་ལྟོས་པའི་ཚང་མ་མཉམ་དུ་བཞག་དགོས་ཡ་མཐུན་རྐྱེན་གྱི་འདང་དང་མ་འདང་གི་གནད་དོན་མང་པོ་ཞིག་ཡོང་གི་ཡོད་རེད་བསམ་གྱི་འདུག་ད་ད་ལྟ་ཁྱེད་རང་གི་དྲི་བ་རྗེས་མ་དེ་འདྲ་བོ་བྱས་ན། དཔེར་ན་ནད་པ་གཅིག་ག་ཟེར་དགོས་རེད། མི་གཅིག་ང་ཚོ་ཨེ་སིམ་ཊོ་མེ་ཊིག་ལབ་ཀྱི་འདུག་བ། ཁྱོན་ནས་ན་ཚ་ག་གེ་མེད་མཁན་མི་གཅིག་བརྟག་དཔྱད་བྱས་ན་ཁོ་རང་ལ་ནད་རྟགས་དེ་ཐོན་པ་རེད་ད། ཐོན་པ་རེད་དེ། ཨ་ནི་ད་ཁོ་ལ་ཡང་ནད་རྟགས་རྩ་བ་ཉིད་ནས་མེད་པ། ད་དེའི་རིགས་དེ་ཕལ་ཆེར་80%གྱ་གྲངས་སུ་ཡོད་རེད་ཅེས་ནས་ད་ཡོངས་གྲགས་རེད་བ། ལོ་གཞོན་གཞོན་ཡིན་པ་གཟུགས་པོ་ཐང་པ་ཡོད་པ། ཡང་མིན་ན་ལོ་གཞོན་གཞོན་མེད་ན་ཅིག་གཟུགས་པོའི་གི་ཟུངས་དེ་ཡག་པོ་ཡོད་པ་འདྲ་བྱས་ན་ནད་རྟགས་ཐོན་གྱི་ཡོད་མ་རེད་བ། རེད་རེད། ཐོན་གྱི་མེད་དུས་ཁོ་ཉི་མ་ལྔ་དྲུག་ཅིག་གི་རྗེས་ལ་གཅིག་བྱས་ན་མི་དེ་ནད་རྟགས་ཐོན་པའི་སྐབས་མཚམས་ཉི་མ་དེ་རིང་ལ་ན་ཚ་དེ་ཁོག་པའི་ནང་སླེབས་པ་ཡིན་གྱི་མ་རེད། ཉི་མ་མང་པོ་སྔོན་སླེབས་བསྡད་ཡོད་རེད་བ། ད་བརྟག་དཔྱད་དེ་དེ་རིང་བྱས་པ་སོང་ཙང་དེ་རིང་ད་ནད་རྟགས་ཐོན་པ་རེད། ད་དེ་ཁོ་ལ་ཡ་དུས་ཡུན་ཡོད་རེད་བ། ད་ཁོ་དུས་ཡུན་དེ་ཉི་མ་བཞི་ལྔ་ནང་ལ་ཁོ་ནད་རྟགས་དེ་ཚང་འགྲོ་དུས་ཨ་ནི་ནད་རྟགས་དེ་ད་ནུས་པ་དེ་བརླག་འགྲོ་དུས་ཨ་ནི་ཞིབ་འཇུག་གཉིས་པ་བྱེད་དུས་ཁོ་ནད་རྟགས་མ་ཐོན་པ་དེ་འདྲ་ཡོང་སྲིད་པ་རེད་བསམ་གྱི་འདུག་གཅིག་གཉིས་པ་དེ་ལ་དཔེར་ན་ད་བརྟག་དཔྱད་ཀྱི་བརྒྱུད་རིམ་མང་པོ་ཡོད་རེད། ད་ཅིག་གི་ཀིཊས་དེ་འདྲ་ཡོད་རེད། ཨ་ནི་སུ་ཝེབ་དེ་འདྲ་ཡོད་རེད། ད་ག་རེ་བྱས་ཡོད་ན་དེ་ང་ཚོ་ཤེས་ཀྱི་མ་རེད་པ། བྱས་ཙང་ད་ད་ལྟ་དཔེར་ན་ICMR་གི་རྒྱ་གར་རྒྱལ་ཡོངས་ཀྱི་ཅིག་གི་ག་ཚོད་སྨན་པའི་ཞིབ་འཇུག་ཚོགས་པའི་ངོས་འདྲ་བོ་ཅིག་ཡིན་ན་ནི་ད་ཅིག་གི་སུ་ཝེབ་ཊེས་ཊིང་དེ་ཡག་ཤོས་ཅིག་བརྒྱ་ཆ་དང་ཚད་དང་མ་སོང་མཐོ་ཤོས་འདྲ་བོ་ཅིག་ཡོད་རེད་པ། དེ་མིན་གྱི་ཀིཊས་མང་པོ་ཞིག་ཐོན་པ་རེད། དེ་ཡང་བྷ་ཡོ་སེན་སར་ཞེས་ཅིག་ག་ཚོད་ཀོ་རི་ཡ་ནས་ཐོན་པ་ཞིག་འདུག་བ། ད་འདི་ད་རིང་སང་ཉིན་ཡང་ད་ག་ལ་གང་འཚམ་ཡག་པོ་ཡོད་རེད། དེ་ཡིན་ན་དེ་ཡང་དེ་གཉིས་བསྡུར་ཡ་མེད་པ་འདྲ། སུ་ཝེབ་དེ་ཡག་ཡོད་ས་རེད། བྱས་ཙང་ད་གཙོ་བོ་ཕ་གིའི་ས་གནས་ལ་ཡང་མཐུན་རྐྱེན་ག་འདྲ་ཅིག་གི་ཐོག་ནས་ཞིབ་འཇུག་བྱས་ཡོད་མེད་རེད་པ། ཨ་ནི་མི་དེ་ལ་ནད་རྟགས་དེ་དེ་རིང་བརྟག་དཔྱད་བྱས་པའི་སྐབས་ལ་དེ་རིང་འགོས་རྒྱུ་དེ་འདྲ་ཡིན་གྱི་མ་རེད་བསམ་གྱི་འདུག་མི་དེ་ལ་དེ་སྔོན་ནས་ཡོད་སྲིད་པ་རེད་བསམ་གྱི་འདུག་ཡིན་ན་ད་ཁོ་རང་གི་དྲག་ཡུན་གྱི་དུས་ཚོད་འདི་མང་ཆེ་ཉི་མ་10 15། ད་གཟུགས་པོ་ཐང་ཐང་ཡོད་ན་ཉི་མ་10་15་ནང་ལ་ཁོ་དྲག་འགྲོ་གི་འདུག་ཁོ་མེད་པ་ཆགས་འགྲོ་གི་འདུག་བྱས་ཙང་དེ་ཟེར་དུས་སྐབས་ལ་དེ་ག་རེ་ཟེར་བ་རེད། དང་པོ་དེ་ལ་པོ་ཟི་ཊིབ་ཐོན། གཉིས་པ་དེ་ལ་ནེ་གེ་ཊིབ་ཐོན་ཡག་གི་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ན་ད་དེ་ང་ཚོ་ཊེག་ནི་ཀལ་པཱར་ཊི་ཡིན་དུས་ང་ཚོ་ཞེ་པོ་ཅིག་གི་རེ་རེ་བཞིན་དུ་འགྲེལ་བཤད་རྒྱབ་ཐུབ་ཡག་ཁག་པོ་ཞིག་རེད། ལགས་སེ། ལགས་སོ། སྐུ་ངོ་ད་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་འདི་སྤྱི་པའི་གི་འགོག་དབྱེ་ཟུར་འཇོག་ཁང་ནང་ལོགས་ལ་ད་ཕྱི་ལོགས་ནས་ད་མངའ་སྡེ་གཞན་ནས་འདི་ས་གནས་ཀྱི་ཡུལ་མི་ཞིག་ཕེབས་པ་ཡིན་ན་ཁོ་རང་སྤྱི་པའི་འགོག་དབྱེ་ཟུར་འཇོག་ཁང་ནང་བཞག་ཡ་ལ་ཅིག་ཆ་རྐྱེན་དམིགས་བསལ་གྱི་དགོས་རེད་པས། ག་ཅི་ཡིན་ན་སྐུ་ངོ་ཉེ་ཆར་ང་ཚོ་ཡང་གནས་ཚུལ་གོ་ཡ་ལ་ཡང་དེ་འདྲའི་གི་ཟུར་འཇོག་ཁང་ནང་སྐབས་རེ་ཡང་ད་ལྟ་འདས་པའི་དུས་ཡུན་ནང་ལ་བོད་མི་མི་ཉུང་བ་ཞིག་གིས་ད་ལྟ་རྒྱ་གར་གྱི་མི་སེར་ཆགས་ཀྱི་འདུག་བཤད་ཡོད་རེད། སོང་ཙང་ཡང་ད་ལྟ་RC་རྒྱ་གར་ནང་གནས་སྡོད་ཆོག་པའི་འདུག་ཅིག་ལག་འཁྱེར་དེ་ཚོ་དགོས་རེད། དེ་འདྲའི་ཡང་གནས་ཚུལ་གོ་ཡ་འདུག་ཡང་འདི་ག་འདྲ་ཡིན་ནམ། དཔེར་ན་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་འགོག་དབྱེ་ཟུར་འཇོག་བྱེད་སྟངས་ད་འགོག་དབྱེ་ཟུར་འཇོག་བྱེད་སྟངས་འདི་རྩ་བའི་ཐོག་མ་ཕྱི་ཟླ་3་པ་ནས་བྱས་ཙང་ད་རྒྱ་གར་རྒྱལ་ཡོངས་ལ་ང་ཚོ་གསལ་བསྒྲགས་བཏང་ཚར་ནས་གྲ་སྒྲིག་བྱས་བསྡད་པ་ཞིག་རེད། ལགས་སོ། ཨ་ནི་གཙོ་བོ་འདི་ད་ཝུ་ཧན་ཏོག་དབྱིབས་གཉན་རིམས་19འི་འགན་འཛིན་ད་ལས་དོན་རུ་ཁག་གི་ཚོགས་གཙོ་ས་གནས་འགོ་འཛིན་དང་ཨ་ནི་སྨན་ཁང་འགན་འཛིན་འཕྲོད་བསྟེན་ལས་བྱེད་ཚང་མ་མཉམ་རུབ་བྱས་བྱས་གནང་བསྡད་ཀྱི་ཡོད་རེད་པ། གནང་བསྡད་པའི་སྐབས་ལ་ད་དེ་ནས་ལམ་སྟོན་ཕྱི་ཚེས་གང་དགོས་དེ་ནང་ལོགས་ལ་ཡ་མི་དེ་ལ་ཡིག་ཆ་དེ་འདྲ་ཞིག་དགོས་ཀྱི་རེད། དེ་ཡིན་ན་འདི་ཡོད་ན་ཨ་ནི་གཅིག་འགོག་དབྱེ་ཟུར་འཇོག་ནང་བཞག་དགོས་རེད། འདི་མེད་ན་བཞག་རྒྱུ་ཡོད་མ་རེད་ཟེར་ཏེ་ད་ལྟ་བར་དུ་གཅིག་ཡང་ཕྱིན་ཡོད་མ་རེད། ད་འདི་དུས་ཚོད་དུས་ཚོད་ལ་བསྟུན་པའི་འགྱུར་བ་ལྟ་བུ་ཕྱིན་རྗེས་ནི་འདི་གཅིག་བདུན་ཕྲག་གཉིས་གསུམ་གཉིས་གསུམ་གཉིས་གསུམ་ནས་གཅིག་འགོག་དབྱེ་ཟུར་འཇོག་བྱེད་སྟངས་དང་ཨ་ནི་ས་ཁུལ་དམར་རྟགས་དང་སེར་རྟགས་དང་ཨ་ནི་གཅིག་གི་ལྗང་ཁུ་དང་འདི་ཚོ་ལ་ཡ་དབྱེ་བ་ཕྱེ་གི་ཕྱེ་གི་ཕྱེ་གི་བྱས་བྱས་ནས་ཁོ་ག་རེ་ཟེར་ང་ཚོ་གསལ་བསྒྲགས་འདི་འགྱུར་བ་ཆེན་པོ་མང་པོ་ཕྱིན་ཡོད་རེད། ཡིན་ནའི་ཡིག་ཆ་དེ་འདྲ་ཅིག་དགོས་ཀྱི་རེད་ཟེར་ཡ་འདི་ཕྱིན་ཡོད་མ་རེད། དེ་ཡིན་ནའི་ས་གནས་ས་ཐོག་ལ་ལས་ཀ་བྱེད་པའི་སྐབས་ལ་སྐུ་ངལ་དཔེ་མང་པོ་ཡོད་རེད། ད་དཔེར་ན་ཉེ་ཆར་ང་ཚོ་སྣེ་ལེན་ཁང་ལ་ཡང་བྱུང་ཤག་ཅིག་གི་ཕྱི་ལོགས་མི་དེ་འདྲ་ཐོབ་སྟེ་སླེབས་ཡོང་བྱས་ནས་ཁོ་ཁག་ཡོད་མ་རེད། ད་ཅིག་གི་དེ་བ་ཅིག་གི་བོད་པ་ཡིན་མདོག་མདོག་དང་བོད་པའི་གི་ཅིག་གི་དེ་འདྲའི་གི་གནས་སྟངས། དེ་འདྲའི་གི་གནས་སྟངས་ཐོག་ལ་ད་ཅིག་བོད་པ་ཡིན་མིན་གྱི་ཐེ་ཚོམ་ཡོད་པ་དང་དོགས་པ་ཡོད་པ་ཡིན་ན་ཏན་ཏན་RC་སྟོན་ཤོག་ས་གནས་ཁ་ཤས་ལ་ཏན་ཏན་གསུངས་ཡོད་ཀྱི་རེད་བསམ། གསུངས་པ་དེ་འགྲིག་བསྡད་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་ཁོ་མི་ངོ་ངོ་རྟགས་ཡག་པོ་མ་ཆོད་ན་ག་རེ་ཟེར་ན་ངས་འགན་འཁྱེར་དགོས་རེད་ཞུ་ཡ་དེ་བོད་པ་ཚང་མས་འགན་འཁྱེར་དགོས་རེད་ཟེར་ཡ་དེ་འགན་མ་འཁྱེར་ནས་ས་གནས་འགོ་འཛིན་གཅིག་ནས་ཡི་གེ་ལེན་རྗེས་ས་གནས་འགོ་འཛིན་གཅིག་ལ་ང་ཡོང་གི་ཡོད་ད་ཟེར་དེ་ག་ཙམ་གྱིས་ང་ཚོ་འགན་འཁྱེར་ཐུབ་པ་མ་རེད། ད་དེ་འཁྱེར་མ་ཐུབ་དེ་ས་གནས་འགོ་འཛིན་གཞན་པ་དེ་གྲ་སྒྲིག་བྱེད་ཡ་ལ་དཔེ་ཁག་པོ་ཡོད་རེད། ཨ་ནི་སླེབས་དུས་སྐབས་ལ་ཁ་སང་དང་པོ་དེ་བ་སླེབས་པའི་སྐབས་ལ་མི་19་མི་20་སྡེབ་གཅིག་སླེབས་ཡོང་གི་རེད། ད་དེ་ག་ཟེར་ཡ་ལ་མི་གཅིག་གཉིས་ཡིན་ན་ཡང་ཁོ་གནས་ཚུལ་གཅིག་རེད་བ། ད་མི་19་20་དཔེ་རྡོབ་ཏུ་རྡོབ་ཏུ་སླེབས་ཡོང་དུས་ཨ་ནི་སྙིང་རྗེ་དེ་སྣེ་ལེན་ད་ག་རེ་ཟེར་དགོས་རེད། ང་ཚོ་ཕ་གི་ལ་སྣེ་ལེན་ཞུ་མཁན་གྱི་ལས་བྱེད་ཚོ་དང་དེ་གའི་དེ་ཁྱོན་ནས་བསམ་བློ་ནང་མ་ཤོང་པ་རེད། ད་ག་པར་བཞག་ད་ག་རེ་བྱེད་དགོས་རེད་ཟེར་ཡ་གི་གནས་སྟངས་ཆགས་ཡོད་རེད། ད་མང་པོ་ཅིག་ནི་ཡང་ཁ་ཤས་ནི་དཔེ་མ་སྲིད་འགན་ཡག་པོ་བཞེས་གནང་གི་ཡོད་རེད། ང་ཡོང་གི་ཡིན་ད་ག་དུས་ཡོང་ན་ཡག་ས་རེད། ག་དུས་སྟོང་པ་ཐོན་གི་འདུག་ཨ་ནི་ང་འགྲོ་ན་ག་པར་འགྲོ་དགོས་རེད། ཤུགས་གསེབ་ལ་འགྲོ་དགོས་ཀྱི་འདུག་བས། སྣེ་ལེན་ཁང་ལ་འགྲོ་དགོས་ཀྱི་འདུག་བས། རེད་བ། བྱས་བྱས་ནས་ཕ་ནས་ཨ་ནི་དེ་ནས་འབྲེལ་བ་བྱེད་མཁན་ལས་བྱེད་ཀུན་དགའ་ལགས་ངོས་འདྲ་བོ་བྱས་ན་འོ་ད་ད་ལྟ་དུས་ཚོད་དེ་འདྲ་ཅིག་ལ་གནམ་གྲུའི་ཊི་ཀེ་ཊི་བཏང་ནས་ཡོང་ན་ཡག་པོ་འདུག་ཨ་ནི་དེ་དུས་སྟོང་པ་ཐོན་གི་འདུག་བྱས་བྱས་ད་དེ་འདྲའི་གི་འགན་ཡག་པོ་འཁུར་མཁན་ཡང་མང་པོ་ཅིག་ཡོང་བསྡད་ཡོད་རེད། ད་མང་པོ་ཅིག་དེ་ག་སྣང་བ་སྐྱིད་སྐྱིད་ཅིག་ཡོང་། ཁ་ཤས་དེ་བ་སླེབས་ཚར་བྱས་ནས་ད་ང་སང་ཉིན་ལོག་འགྲོ་གི་ཡིན་ལྡི་ལི་ལ་ཡ། དང་པོ་སླེབས་པ་རེད། ད་རིང་ཕར་ལོག་གི་ཡིན། ག་བྱས་ནས་ཡོང་པ་ཟེར་དུས་ང་རོགས་པ་གཉིས་སྐྱེལ་ག་ཡོང་བ་མ་གཏོགས་ང་དེ་ག་ཁོ་གཉིས་ལ་ཡ་ཧི་མ་ཅལ་གི་ཨ་དྷར་ཀར་མི་འདུག་ཨ་ནི་ང་ཧི་མ་ཅལ་ལ་ཨ་དྷར་ཀར་ཡོད་པ་སོང་ཙང་ང་ཁོ་གཉིས་སྐྱེལ་ག་ཡོང་བ་ཡིན། དེ་འདྲའི་གི་གནས་ཚུལ་ཡོང་གི་འདུག་བྱས་ཙང་ད་འདི་ག་རེ་རྟགས་མཚན་བསྟན་གྱི་ཡོད་རེད་ཟེར་དུས་ཝུ་ཧན་ཏོག་དབྱིབས་གཉན་རིམས་19་འདི་ལ་ཡ་ཞེད་སྣང་ཟེར་མེད་པའི་བཟོ་འདྲ་ཚོར་སྣང་ཟེར་མེད་པའི་བཟོ་འདྲ་རྒྱུན་ལྡན་སྣང་བ་འདྲ་བོ་ཅིག་འཁོར་བྱས་ནས་གནང་བསྡད་མཁན་དེ་འདྲ་ཡོད་ས་རེད། ད་ཡིན་ན་ཁོ་ན་ཚ་ན་ཧ་གོ་གི་རེད་བ། འགྲོ་སོང་བཏང་པའི་སྐབས་ལ་ཨ་ནི་སོ་སོ་གི་ནང་ནས་འགྲོ་སོང་ག་ཚོད་འགྲོ་གི་འདུག་རེད་བ། དེ་གས་དེ་ཅིག་ཧ་གོ་ན་ཨོ་ད་དེ་དཔེ་བསགས་བྱས་སྔོན་མ་ངས་གི་གཟབ་གཟབ་བྱས་ན། ཏག་ཏག་ཡིན་པ་ལ་སྤྱི་པའི་ལབ་པ་དེ་གས་དེ་ཉན་ན་ངས་ཏག་ཏག་ཡིན་པ་བསམ་ཡག་གི་དུས་ཚོད་བྱུང་ན་ཕྱི་དྲགས་ཡོད་པ། ལགས་སོ་སྐུ་ངོ། ད་ལྟ་ཉེ་ཆར་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ལས་དོན་ཚོགས་ཆུང་གི་གསར་འགོད་ལྷན་ཚོགས་ཐེངས་11་པའི་ཐོག་ལ་ཡ་ད་ལྟ་འདི་གསུངས་སོང་། ད་ལྟ་ཅིག་དུས་རྒྱུན་ང་ཚོ་འདི་སྔོན་ནས་སྔོན་འགོག་དང་འབྲེལ་བྱས་ད་ལྟ་སྔོན་འགོག་རེད་བརྟག་དཔྱད་དང་འབྲེལ་ནས་ཁྱིམ་ཚང་རེ་རེ་ནང་ལ་འགྲོ་བྱས་ཚ་བ་བརྟག་དཔྱད་བཏང་ཡ་བྱེད་རོགས། Thermal testing དེ་འདི་ད་ལྟ་གནས་སྐབས་མཚམས་འཇོག་བཞག་གི་ཡིན་གསུངས་སོང་། ལགས་རེད། རྩ་བའི་ད་ག་ཚོད་ཐོག་མ་ནས་བྱས་ཙང་ད་ང་ཚོ་ཅིག་ཝུ་ཧན་ཏོག་དབྱིབས་གཉན་རིམས་19་གི་ལས་དོན་རུ་ཁག་འདུག་ཚུགས་པ་ནས་བྱས་བྱས་ནས་ཨ་ནི་ད་ཚོགས་ཆུང་ནང་ལོགས་ལ་ཡ་གྲོས་བསྡུར་བྱུང་པ་དང་ཨ་ནི་སྲིད་སྐྱོང་གི་ལམ་སྟོན་བྱུང་པ་དང་འདི་གས་ལ་བརྟེན་བྱས་ནས་ཨ་ནི་ལས་དོན་སྤེལ་བསྡད་ཀྱི་ཡོད་རེད་པ། ཨ་ནི་སྐབས་ཅིག་ལ་ད་ལྟ་ང་ཚོའི་ད་འཕྲོད་བསྟེན་རང་གི་ལས་བྱེད་ཚོགས་ཆུང་གཅིག་གིས་ཨ་ནི་གངས་སྐྱིད་ཁུལ་དེ་གའི་དེ་ལ་ཡ་ད་ཅིག་གི་ལས་བྱེད་རེད། ཨ་ནི་དེ་གཡས་གཡོན་ང་ཚོ་དགོན་སྡེ་ཆེ་མང་པོ་ཡོད་རེད། དེ་གའི་དེ་ཆ་ཚང་འདྲ་བོ་ཅིག་བརྟག་དཔྱད་བྱེད་ཡོང་དུས་དེ་གི་གནས་སྟངས་དེ་ཡག་པོ་འདྲ་བོ་ཅིག་མཐོང་བ་རེད་ད། ལགས་སོ། དེའི་ནང་ལོགས་ལ་ཡ་ཆམ་རྟགས་ཡོད་པ་ཆམ་པ་བརྒྱབ་བསྡད་པ་གློ་བརྒྱབ་བསྡད་པ་དེ་གས་དེ་ལམ་སང་སྨན་ཁང་ལ་ཡ་བརྡ་བརྒྱབ། སྨན་ཁང་གི་སྨན་བཅོས་བྱས། དེ་ལས་སྨན་ཁང་ངོས་ནས་སྨན་བཅོས་བྱས་བྱས་ནས་ཁོ་དྲག་གིན་དྲག་དོགས་པ་དེ་སངས་བྱས་ཏེ་དེ་ཡག་པོ་བྱུང་དུས་ད་འདི་ཡག་པོ་འདུག་བྱས་བྱས་ནས་ཨ་ནི་རྒྱ་གར་རྒྱལ་ཡོངས་ད་བལ་ཡུལ་ཆ་ཚང་འདྲ་བོ་ཅིག་ལ་ཡ་ཨ་ནི། ད་active screening གསུངས་འདུག་ལགས་སོ། དེ་བྱས་བྱས་ནས་མི་རེ་རེ་ཐུག་བྱས་ནས་ད་ཚ་བ་ལྟ་ཡག་ལྟ་བུ་ད་གློ་རྒྱབ་ཀྱི་མི་འདུག་ད་ཅིག་ནད་རྟགས་མི་འདུག་ལྟ་ཡག་ཅིག་ད་ཟླ་བ་ཕལ་ཆེར་གཉིས་ལྷག་ཙམ་འདུག་སེ་གནང་བ་རེད། ཕལ་ཆེར་མི་བརྒྱ་ཆ་ད་མ་སོང་ན་བོད་པའི་གི་སྤྱི་ཚོགས་ཀྱི་བརྒྱ་ཆ་50 60་ཚང་མ་ལ་བལྟས་པ་རེད། ལགས་སོ། དེ་ཕན་ཐོགས་ཡང་མང་པོ་བྱུང་བ་རེད། ད་དེ་གས་ཁོ་གཅིག་གཅིག་གཉིས་གཉིས་ཞུ་དགོས་ཡ་ཟེར་གྱི་ཡོད་མ་རེད། ད་ཕྱིས་སུ་ཨ་ནི་ད་རྒྱ་གར་རྒྱལ་ཡོངས་ཀྱི་འགྲུལ་ཡོང་གཅིག་གི་འགྲུལ་ཡོང་གི་རང་དབང་དེ་ལྷོད་དུ་བཏང་པའི་སྐབས་ལ་ད་ཁོ་ཉེན་ཁ་དེ་སྙིང་རྗེ་ཕ་གིར་འགྲོ་མཁན་སྨན་ཞབས་པ་འདི་ཚོ་ལ་ཉེན་ཁ་ཆེན་པོ་རེད་བ། ཅིག་མི་ཞིག་ཐུག་དགོས་ཀྱི་ཡོད་རེད། ཨ་ནི་མི་དེ་ལ་ཡ་དཔེ་དེ་ཁྲིད་ཐུབ་བྱས་ནས་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་ཡིན་དུས་ཨ་ནི་ཁོ་རང་ལ་ཆ་བཞག་པ་འདྲ་བྱས་ན་ད་ང་ཚོ་པེ་སིག་སྒང་ལ་མ་ད་ཞལ་པར་བཏང་བྱས་ནས་དཔེར་ན་གཟུགས་པོ་གཅོང་རྐྱེན་ཡིན་མཁན་འདི་གི་དེ། ཨ་ནི་དེ་ག་ནང་བཞིན་ཌའི་བི་ཊིས་ནད་པ་ཡིན་མཁན་དང་། ཤུ་གར་ནད་པ་ཡིན་ག་རེ་ཟེར་དགོས་རེད། བླཌ་པྲེ་ཤར་ཡོད་མཁན་དང་ད་དེ་གའི་དེ་ཐོ་གཞུང་དེ་འཕྲོད་བསྟེན་ལས་ཁུངས་ལ་ཡོད་ཡོད་རེད་བ། སྤྱི་ཚོགས་ནང་། ཨ་ནི་སེམས་ཁམས་ཐེ་བོ་མེད་མཁན་དང་། ཨ་ནི་ཅིག་བུད་མེད་སྦྲུམ་མ་དང་། དེ་གའི་དེ་གའི་ཨ་ནི་གནས་སྟངས་དེ་གའི་དེ་ད་ཁོང་ཚོ་ད་ཉེན་ཁ་ཆེ་དེ་རེད་བ། ཨ་ནི་ཁོང་ཚོ་གི་གནས་སྟངས་ག་རེ་འདུག་ཨ་ནི་ཉིན་རེ་ཉིན་རེ་ཡ་ཞལ་པར་བརྒྱུད་ནས་ཡ་ད་ཐུག་ལ་ཡ་དེ་འགོ་བཙུགས་པ་རེད། ད་དེ་ཉེ་ཆར་ད་བདུན་ཕྲག་གཅིག་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། བྱས་ཙང་ད་ཁོ་བརྗེ་པོ་རྒྱབ་དགོས་ཡ་དེ་ག་རེ་ཟེར་ན། ཝུ་ཧན་ཏོག་དབྱིབས་གཉན་རིམས་19་འདི་ད་ལྟ་སུ་གཅིག་གིས་འདི་རེད་ཟེར་བཤད་ནས་ཁ་ཚོན་བསྒྲགས་ཅིག་བཅད་ཐུབ་ནས་འདི་རེད་ན་ཚ་འདི་ལ་འདི་བྱས་ནས་དྲག་གི་རེད་འདི་བྱས་ནས་དྲག་གི་མ་རེད་ཟེར་ཡ་དེ་སུ་གཅིག་འཛམ་བུ་གླིང་ཁོ་རང་གི་ཡོད་མ་རེད། མེད་དུས་ག་ལ་ད་ང་ཚོའི་འཛམ་བུ་གླིང་གཞན་པ་དང་རྒྱལ་ཁབ་ཆེ་དེ་ཚོ་ག་རེ་གནང་གི་འདུག་དེ་ལས་དྲག་བྱེད་ཐུབ་ཀྱི་མེད་ན་མི་འབོར་ཉུང་ཉུང་རེད་བ། དེ་ལས་དྲག་བྱེད་ཐུབ་ཀྱི་མེད་ན་དེ་བྱེད་ལུས་མ་ཤོར་ཡ་ཅིག་བྱེད་ཡ་དེ་ད་གཙོ་བོ་བཀའ་ཤག་དང་འཕྲོད་བསྟེན་ལྷན་ཁང་འགན་ཆགས་བསྡད་དུས་དུས་སུ་དུས་འགྱུར་བ་གཏང་དགོས་རེད། ད་ད་དུང་འགྱུར་བ་མང་པོ་གཏང་དགོས་རེད་བསམ་གྱི་འདུག་གཅིག་བྱས་ན་ཕྱི་ཟླ་8་པ་9་པ་ནང་ལོགས་ལ་གནས་སྟངས་འདི་གའི་དེ་ད་པིག་ཡིན་ན་ཅིག་ལབ་ཀྱི་འདུག་རེད། ད་རྩེ་ཐོག་དེ་བ་སླེབས་སོང་ན། ཨ་ནི་རྩེ་ཐོག་སླེབས་པའི་སྐབས་ལ་ད་ང་ཚོ་ག་རེ་བྱེད་དགོས་རེད། ཚོགས་འདུ་ནང་ལ་གྲོས་བསྡུར་ཡོང་གི་རེད། ཨ་ནི་ཡང་དེ་དུས་ལས་དོན་གསར་བ་དེ་འདྲས་དང་སྔོན་མ་ཡོད་པ་དེ་གི་དེ་སྒོ་རྒྱབ་དགོས་ཡ་དང་ཁོ་གནས་སྟངས་མང་པོ་ཡོང་གི་རེད་བསམ་གྱི་འདུག་ལགས་སེ། ལགས་སེ། ངོ་འདི་ཞིག་བཀའ་འདྲི་ཞུ་གི། ད་འདི་རྩ་བའི་གི་སྒྲིག་འཛུགས་ངོས་ནས་ད་ལྟ་བོད་པའི་གི་ཁ་ཐོར་གཞིས་ཆགས་གཙོས་པའི་ད་གཞིས་ཆགས་སྤྱི་ཡོངས་ལ་བོད་མི་ཡོད་དོ་ཅོག་ལ་དུ་གཟིགས་རྟོག་གནང་བསྡད་ཀྱི་ཡོད་རེད། སོང་ཙང་ཡང་ད་ལྟ་སྒྲིག་འཛུགས་ཀྱི་ད་ལྟ་ཏོག་དབྱིབས་ད་ལྟ་གཉན་རིམས་ཀྱི་ཛ་དྲག་མ་དངུལ་ག་ཚོད་ཞུས་པ་ཡིན། ད་ག་ནང་བཞིན་ད་བར་ལ་ཡང་དེའི་ཐད་ལ་འགྲོ་གྲོན་ག་ཚོད་བཏང་ཟིན་པ་ཡིན་ན། རེད། ད་རྩ་བའི་འགྲོ་སོང་བཏང་ཕྱོགས་འདི་གའི་འདི་ཐོག་མའི་ཆ་ལ་ད་བཀའ་ཤག་རང་གིས་ད་ཁོང་སྲིད་སྐྱོང་འདི་བཀའ་གནང་བ་རེད། ད་ད་ལྟ་ལས་དོན་ག་རེ་སྤེལ་གྱི་ཡིན་ན་སྤེལ། གང་ལྟར་ད་ནས་ང་ཚོ་ད་ཛ་དྲག་ཞེ་པོ་ཅིག་གི་གནས་སྟངས་ཡིན་དུས་ག་ལ་དངུལ་མེད། ཨ་ནི་ཅིག་གི་ལས་ཀ་བྱེད་ཐུབ་མ་སོང་ལབ་ཡ་དེ་རྩ་བ་ཉིད་ནས་ཡོང་གི་མ་རེད། ད་ག་ཚོད་ཅིག་དགོས་ཀྱི་ཡོད་ན་འགྲོ་སོང་བཏང་རྐྱང་བྱེད་ཤོག་བྱས་བྱས་ནས་ཐོག་མར་ད་ང་ཚོ་ལས་འགུལ་སྤྱི་ཟླ་3་པའི་ཚེས་19་དེ་བ་ནས་ང་ཚོ་ད་ལས་འགུལ་ཛ་དྲག་དེ་སྤེལ་བ་རེད། དེ་རྗེས་ལ་ད་20 23་ནང་ལོགས་ལ་ཨ་ནི་ལོག་ཌའུན་ཆགས་པ་རེད་བ། རེད་རེད། བྱས་ཙང་ད་དེ་དུས་ནས་ད་དཀའ་ངལ་ག་རེ་རེད་ཟེར་ན་ཕྱག་དངུལ་ད་ག་ཚོད་དགོས་དགོས་གནང་གི་ཡོད་རེད། ད་ཡིན་ན་ཁྲོམ་ར་ཚང་མ་སྒོ་བརྒྱབ་བྱས་ནས་ཅ་ལག་རག་ཡོད་མ་རེད། བྱས་ཙང་ད་དེ་འདྲའི་གི་དཀའ་ངལ་ཅིག་ལ་ང་ཚོས་ད་དངུལ་ཡོད་ན་ཉོ་ཆ་བརྒྱབ་མ་ཐུབ་པའི་ཡང་དཀའ་ངལ་དེ་འཕྲད་པ་རེད། ཨ་ནི་དེ་ནས་ད་ད་དུང་ཨུ་ཚུགས་བརྒྱབ་ཅིག་ཨུ་ཚུགས་བརྒྱབ་ཅིག་ད་ཅིག་ཁོ་ལམ་ཁ་འདྲ་ཅིག་བཟོས་བྱས་བཀའ་འཁྲོལ་འདྲ་ཅིག་ཞུས་ཡ་བ་འབྲེལ་སྲིད་ལས་ཁུངས་ཕྱིན་བཀའ་འཁྲོལ་འདྲ་ཅིག་ཞུས་བྱས་བྱས་ནས་གང་ལྟར་འགྲོ་སོང་དེ་ཆ་ཚང་འགྲོ་ཅིག་སྐབས་དེ་དུས་བཀའ་ཤག་རང་གིས་ང་ཚོ་མ་དངུལ་བཏང་གནང་བ་རེད། བཏང་བ་རེད། ད་ལྟའི་ཆ་ལ་འགྲོ་བྱས་ན་ད་ཅིག་ཅིག་ང་ཚོ་སྐྱོ་བོ་ཟ་ཡ་མེད་མཁན་དེ་ཚོ་ལ་ཅིག་འཚོ་སྣོན་བཀྲམ་ཡ། ཨ་ནི་དེ་ག་ནང་བཞིན་དེ་ཆ་ཚང་འགྲོ་ཅིག་ད་བཀའ་ཤག་རང་གིས་ད་ལྟ་ཀ་རོར་3 4་ཅིག་མ་བཀྲམ་གནང་བ་རེད། ད་ག་ལེ་ག་ལེ་PRM་དང་USAID་དེ་གའི་དེ་ག་ལེ་ག་ལེ་ཁོ་ད་ག་ཟེར་ན་དེ་གའི་དེ་ཡང་ཁོ་དུས་ཚོད་བཏང་ནས་འཆར་གཞི་བཟོས་ནས་ཕར་ཕུལ་ནས་ཕ་གི་ནས་ཡར་ངོས་ལེན་གནང་ནས་ཨ་ནི་མར་ཡོང་། ཨ་ནི་མར་ཡོང་ཚར་རྗེས་ལ་ག་རེ་ག་རེ་འདུག་ག་རེ་ག་རེ་མི་འདུག་ཡང་དབྱེ་གསལ་ཅིག་བྱེད་དགོས་ཡ་ཁོ་དུས་ཚོད་འགོར་ཡ་གི་ལས་གཞི་ཅིག་རེད་པ། རེད། བྱས་ཙང་ད་ལྟ་ཛ་དྲག་དུས་ཚོད་ལ་ཡ་དུས་ཚོད་ལ་སྒུག་བསྡད་ཡ་དང་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་པ། ཁོ་ཁ་ཐུག་ཁ་ཐུག་འགྲོ་སོང་བཏང་བྱེད་དགོས་དུས་བཀའ་ཤག་ངོས་ནས་འགྲོ་སོང་ཆ་ཚང་འགྲོ་ཞིག་ཐོག་མར་བཏང་བ་རེད། གལ་སྲིད་ད་ལྟ་PRM་ལྟ་བུ་དང་USAID་གི་ གནང་མ་ཐུབ་པ་འདྲ་བྱས་ན་ཆ་ཚང་འདྲ་བོ་ཅིག་བཀའ་ཤག་གནང་གི་ཡོད་ཟེར་བྱས་ནས་ཞལ་བཞེས་ཐོབ་པ་འདུག་སེ་རེད་ཟེར་བྱས་ནས་ཞུ་ཡ་ཡིན། ད་ལྟའི་གི་ཐེམ་སྤང་གི་དུས་ཡུན་དེ་ལ་ཡ་ད་ལྟ་ཡ་ང་ཚོ་ད་ཅིག་གི་ཞུ་གུ་ཡངས་ཕྱིན་རེད། ཡ་མང་པོ་ཞིག་ད་ལྟ་ཁྲོམ་ར་རེད། ད་ག་ནང་བཞིན་ཡར་མར་འཁྱམ་ཡ་ད་དེ་མང་པོ་ཞིག་ཡོང་བསྡད་འདུག་མོ། ཡ་འདི་ཐད་ལ་ད་ག་ནང་བཞིན་ཡ་མང་ཚོགས་ནས་ཐུགས་སྣང་གནང་དགོས་ཡ་ད་ཡ་ད་གཉན་རིམས་ཕོག་དེ་ངས་དྲག་སྐྱེད་ཟིན་པ་ལ་ཡང་གཟིགས་ཕྱོགས་ཅིག་ཡོད་ར། ད་དེ་གསར་འགོད་ལྷན་ཚོགས་ནང་མང་པོ་ཞིག་གསུངས་བསྡད་འདུག་དབྱེ་འབྱེད་མ་གནང་དེ་འདྲས་གསུང་ཡ། རེད། ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་འདི་གསུངས་པ་ཡ་དེ་ག་རེ་ཟེར་ན། འདི་རྒྱ་གར་གྱི་སྤྱི་ཚོགས་ནང་ལ་མང་པོ་ཞེ་པོ་བྱུང་གི་འདུག་དཔེར་ན་ཨེམ་ཆི། ཨ་ནི་ཅིག་ནི་སྨན་ཞབས་པ། ཨ་ནི་པུ་ལིས་དེ་ཚོ་ལ་ཡ་ཉེན་སྲུང་བྱེད་ག་དེ་ཉེན་ཁ་དེ་འགོས་མ་བཅུག་ཡ་གི་སྤྱི་ཚོགས་ལ་ཡ་ལས་ཀ་བྱེད་ག་ཡོང་གི་ཡོད་རེད་ཟེར་ནས་ཡང་པ་རུ་དེ་བ་རྡོ་གཞུས་བྱས་དཀའ་ངལ་ཞེ་པོ་བྱུང་སོང་། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ལ་ཡ་ད་གང་རེས་རེས་དེ་བ་ཐོན་ཡོང་གི་ཡོད་རེད། དེ་ཚང་མས་གི་ཞེད་སྣང་དངངས་སྐྲག་གི་ཡིན་ན་གང་ཤེས་ད་ཅིག་ཕལ་ཆེར་མ་སོང་ན་ཚ་འདི་ཡོད་པའི་ཁྱིམ་ཚང་དང་མི་དེ་ཕལ་ཆེར་མ་སོང་ད་དཔེ་གཏན་འཇགས་ཞེ་པོ་ཅིག་ཡིན་པའི་བཟོ་འདྲ་ཞིག་ན་ཚ་འདི་གཏན་འཇགས་ཞེ་པོ་ཅིག་ཡིན་པའི་བཟོ་འདྲ་དེ་འདྲའི་གི་ལྟ་སྟངས་ལྟ་བྱས་ནས་ཁྱིམ་ཚང་འདི་ལ་ཡ་སེམས་ལ་དཀའ་ངལ་སྤྲད་ཡ་བཟོ་འདྲ་ཞིག་ཨ་ནི་ནད་རྟགས་ཐོན་པའི་མི་དེ་གི་སེམས་དཀའ་ངལ་སྤྲད་བསྡད་པའི་བཟོ་འདྲ་ཞིག་བྱས་པ་འདྲ་བྱས་ན་འདི་ཏག་ཏག་གས་བསྡད་ཡོད་མ་རེད་བསམ་གྱི་འདུག་ས་གནས་ཁ་ཤས་ཁ་ཤས་ལ་ཕལ་ཆེར་དེ་འདྲའི་ཐོན་པ་དང་ད་ག་ལབ་དགོས་རེད། དབྱིན་ཇི་གི་ཚིག་སི་ཊིག་མ་ལབ་ཀྱི་འདུག་ཨ་ནི་ཅིག་གི་མིང་ཆད་ངན་པ་བཟོ་ཡ་བཟོ་འདྲ་བོ་ཅིག་ད་ཕར་ཕྱོགས་དེ་ལ་ཁོ་ནང་འདི་ཐོན་པ་རེད། ད་ཁོ་ནང་ལ་འགྲོ་རྒྱུ་ཡོད་མ་རེད། ད་ཁོ་ལ་ཡ་ཁ་བརྡ་བྱེད་རྒྱུ་ཡོད་མ་རེད་ཟེར་ཡ་དེ་ཚོ་ངས་ནོར་བ་རེད་བསམ་གྱི་འདུག་ག་རེ་ཟེར་ན་ནོར་བ་རེད། ཨ་ནི་དེ་འདྲ་མ་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དགུང་ལོ་བགྲེས་པ་ཚོ་ལྷག་པར་དུ་ཅིག་དེ་གས་དེ་ད་མི་སྐུ་མཚམས་དམ་པོ་ལ་བཞུགས་ན་མཚམས་བརྒྱབ་ལ་ཡ་སྦྱོར་བ་དང་མཚམས་བརྒྱབ་བྱས་སོ་སོ་ཁ་འདོན་བྱས་བྱས་ནང་ལ་ཡ་དཔེ་ཆ་གཟིགས་བྱས་ནས་ཡག་པོ་བྱས་ནས་བཞུགས། ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ཡུ་ཊུབ་ནང་ལ་མང་པོ་ལྟ་ཡ་རེད། དེ་ཚོ་སྤུ་གུ་དེ་ཚོ་གྲ་སྒྲིག་བྱས། ཨ་ནི་སེམས་དེ་གུ་ཡངས་པོ་བྱས་ཅིག་གཞས་ཞབས་བྲོ་དེ་འདྲ་ཉན། ཨ་ནི་དུས་ཚོད་སྟོང་པ་སྟོང་པ་ལ་ཨ་ནི་དཔེ་ཆ་དེ་ཚོ་ཀློག་བྱས་ནས་ནང་ལ་བཞུགས་པ་འདྲ་བྱས་ན་དེ་ག་ཉེན་ཁ་གང་ཡང་ཡོད་མ་རེད། ད་འདི་མེད་པ་བྱས་བྱས་ན་ང་ཚོ་ད་ལྟ་འདུག་ཉེན་ཁ་དེ་ཚེ་ཤོག་ཅིག་གི་སྡེ་ཚན་དེ་ག་པར་ཡོང་བསྡད་ཀྱི་འདུག་ཟེར་ན་ལོ་ཆུང་བ་ཚོ། ད་སྦག་སྦག་བཏང་བྱས་ནས་ག་ས་ག་ལ་ཅིག་རྒྱུག་གི་རེད་བ། ད་རང་དབང་ཐོབ་ཚར། ད་འགྲུལ་བཞུད་བྱེད་ཆོག་འདུག་ཟེར་དུས་ཚལ་བཙོང་ས་ལ་སླེབས་བསྡད་ཀྱི་ཡོད་རེད། ད་དེ་བ་ཐ་མག་ཉོ་ས་ལ་སླེབས་བསྡད་ཀྱི་ཡོད་རེད། ད་ག་ས་ག་ལ་ཅིག་སླེབས་བསྡད་དུས་ཨ་ནི་ཁོ་རང་ད་ཐང་ཐང་རེད་དེ། དེའི་གི་ཅ་ལག་ག་རེ་ཐུག་ཤོར་དང་ཁ་ལག་འགྲོ་ཤོར་ཅིག་བར་དུ་ལ། ཁོ་ལ་བྱུང་བ་རེད། ད་ཁོ་རང་ལ་ནད་རྟགས་ཡོད་མ་རེད་དེ། ག་རེ་ཟེར་ན་ཨེ་སིམ་ཊོ་མེ་ཊིག་ཡིན་ན་ཅིག་ལབ་ཀྱི་འདུག་བ། རེད་རེད། ད་ཁོ་ནད་རྟགས་མེད་པའི་མིའི་གཟུགས་པོ་ཐང་ཐང་ཡིན་པ་སོང་ཙང་། ད་ནང་ལ་ཡོད་པའི་པཱ་ལགས་ཨ་མ་ལགས་རྒན་གོག་ར་སྤུ་གུ་ཆུང་ཆུང་ཁོ་ཚོ་གཟུགས་པོ་ཟུངས་ཤུགས་ཡག་པོ་མེད་མཁན་དེ་ཚོ་ལ་བསྐུས་སོང་ན་ཁོ་ཚོ་ནད་རྟགས་ཐོན་ཡག་འགོ་ཚུགས་ཀྱི་རེད། ནད་རྟགས་ཐོན་ཡག་འགོ་ཚུགས་ན་འདི་ནས་སི་ཝར་ཀེ་སི་ལབ་ཀྱི་རེད་པ། ད་ན་ཚ་དེ་ཛ་དྲག་ཏུ་འགྲོ་དུས་ག་ལ་ཨ་ནི་དཀའ་ངལ་ཆེན་པོ་ཞེ་པོ་ཞིག་འཕྲད་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་ངས་ད་ནས་ཀྱི་དུས་ཚོད་འདི་ལ་ཨ་ནི་སོ་སོ་ནང་མི། སོ་སོ་ནང་མི་ཁྱིམ་མཚེས་གྲོང་སྡེ་ར་མི་རིགས་གཅིག་ལ་བསམ་བློ་བཏང་བྱས་ནས་བསྡད་དགོས་འདུག་བསམ་ནས་ཞེ་པོ་ཅིག་གི་ཚལ་ཉོ་ག་འགྲོ་ཡ་དང་ཞེ་པོ་ཅིག་གི་གལ་ཆེན་པོ་མེད་ན་ཨ་ནི་ཉོ་ག་འགྲོ་བའི་སྐབས་ལ་ཁ་རས་གོན་ཡ་དང་ཕར་འགྲོ་དུས་ལག་པ་འཁྲུ་ཡ་ཚུར་ནང་སླེབས་ཚར་ན་ཅ་ལག་གང་ཡང་ལ་ལག་པ་མ་ཐུག་ནས། ཤ་ཚ་ཡིད་ཚེ་རྒྱབ་བྱས་ནས་སེ་ཀེན་ཌི་40་ལག་པ་འཁྲུ་དགོས། དེ་གའི་དེ་སྔོན་འགོག་གི་ལས་རིམ་དེ་ཤུགས་ཆེན་པོ་ཅིག་མང་ཚོགས་འགན་འཁུར་ཐུབ་ན། ད་དེ་ཡག་ཤོས་རེད་བསམ་གྱི་འདུག་ལགས་སེ། དེ་རིང་དུས་ཚོད་རྐྱེན་པས་ང་ཚོ་ལས་རིམ་དེ་མཇུག་སྒྲིལ་གྱི་ཡིན། དེ་རིང་སྐུ་ངོ་དཔལ་ལྡན་དོན་གྲུབ་ལགས་འདུག་སེ་བྱས་ནས་དུས་ཚོད་བཏོན་བྱས། གླེང་མོལ་གྱི་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡི་ཡོད། ལགས་སོ། ཐུགས་རྗེ་ཆེ་གནང་ཚང་མ།